ཚང་མ་ལ་སྔ་དྲོ་བདེ་ལེགས། ད་དེ་རིང་ང་ཚོ་རུ་གྲོགས་མོ་རོགས་པ་ཅིག་ཡོད། ང་ཚོ་དམག་མི་གཅིག་པ་རེད། ང་མོ་བ་ཅིག་ནི་སྤུ་གུ་གི་སྤུ་གུ་མོ་སྤུ་གུ་གི་ར་ང་ཐུག་རྒྱག་འགྲོ་བསྡད་ཡོད། ད་ཁ་སང་འགྲོ་ཡ་མ་འགྲོ་ཡ་རག་མ་སོང་། ང་དུས་ཚོད་དུ་མོ་དུས་ཚོད་མེད་འགྲོ་ཆགས་སོང་། ཨ་ནི་ད་དེ་རིང་དུས་ཚོད་དཔེ་བཟང་པོ་ཆགས་སོང་། ང་བྱས་བློ་བཟང་ང་ཚོ་འགྲོ་ཡ་ཡིན། ད་ངས་སྟོན་གི་སྟོན་གི་བྱུང་ར། བློ་བཟང་ཕའི་ཁ་ཐུག་ལིག་ལ་སོང་། ང་ཚོ་དེ་ནས་ཁོ་ཚོ་བསྡད་ས་ལོག་ག་ར་ཕའི་ཐོན་ཟེར། ད་ང་ཚོ་སྟོན་གི་སྟོན་གི་བྱུང་ལོ་ཚང་མ། Salut les gars, là on va vous montrer où on va partir. ང་ཚོ་བྷས་སྒུག་དུས་བྷས་སྐར་མ་21། Les Français doivent regarder ça. Français, ils doivent voir les Français, les gars. བྷས་སླེབས་ལ་སྐར་མ་21་འདུག་དེ་ད་དེ་ད་དེ་དེ་ལ་ལ་ཕྱིན་ནས་དེ་དེ་ཁོང་འགྲོ་བ་ལ་ཡོད། དེ་ནས་ད་ཟླ་བ་ཆུ་ཁྲི་འདུག་ཡ་ཡ་འོ་འདི་རེད་ད། ཡ་ད་ང་ཚོ་ཊེན་སྒུག་དུས་སར་ཇི་སར་ཇི་པི་རི་ཕེག་ཅར་ལས་སོ། ད་དེ་ནས་སེ་ཤན་གཅིག་འགྲོ་རུང་རེད་ཡ། སེ་ཤན་གཅིག་ལས་རེད། ཨ་ནི་འགག་ནས་ཁོང་ཚོ་འགྲམ་རེད། སྐར་མ་6་མ་ཞིག་གོམ་པ་རྒྱག་དགོས་མ་རེད། སྟོན་སྟོན་བྱུང་ལོ། ཡ་ད་ང་ཚོ་དེ་བབས་ཚད་ང་ད་རོགས་པ་བློ་བཟང་ལ་སྒུག་དུས་ཡོད། དེ་བབས་ཚད་ཨ་ནི་ག་རེ་སར་ཇི་སེན་ཊར་སི་ཊོབ་བབས་ཡིན། དེ་ནས་ནི་སྐར་མ་7་གོམ་པ་རྒྱག་འདི་ར། སྐར་མ་6་ཤོང་། བློ་བཟང་སྒུག་དུས་བློ་བཟང་ནས་མ་སྟ་ལེན་ལ་སྐར་མ་3་སྒུག་དེ་ཡོད། ང་ཚོ་རོགས་པ་ནང་སླེབས་ཙམ་པ། ད་དེ་ཁ་ལག་ཨ་ཚོ་ཆང་ཆང་ཟ་རེད། ཅི་ཀེན་བྱེད་ར་དེ་བེན་ཌི་ར། བེན་ཌི་བྱེད་བེ་གན་བྱེད། ཨ་ནི་འདི་མ་ཤ་རུམ། མ་ཤ་རུམ་དང་འདི་རེད། ཕིང་། སི་པི་ཁི་ར་དེ་ཁ་ལག་དཔེ་ཞིམ་པོ་འདུག་ད་ཁ་ལག་ཟ་བ་བསམ་སོང་། བློ་བཟང་ང་གཉིས་ཀ་སླེབས་ཙམ་པ་དེ། ལྷག་པ་ཞལ་ལག་ཉོ་གནང་གོ། འབྲས་གར་ཡོད་རྒྱུ། འདི་འབྲས་མིན་ག་རེ། ཁི་ར། གར་བའི་འབྲས་མིན་ག་རེ། ཀ་ལ་བུ་ཇ། ཏི་ཇ་ཨ་ལ། དམ་པའི་ཇི། གདོང་འདི་ཆེ་ད་འོ་འདི། དང་འདི་མུ་མ་རེད། མུ་མ་རེད། དེ་ཚེ་ལྷག་པ་ལ། ལག་པ་ཐུ་མ་དགོས་ཡ་པ། ཐུ་མ་ཟེར་ལག་པ་ཟེར་གོ། ལག་པ་ཟམ་ཟ་དེ་ལག་པ་ཟམ་ཟ་མ་ཁ་ཞུ། ཨོ་ཁེ། ཡ་ད་ཞོགས་པ། ཨ་ལ་མ། ཨ་བོར་དོ་ཁོ་ར་དེ་ཚེ་ད་ཁོ་ཁོ་པེ་སྙིང་རྗེ། ཕིང་ཕིང་། ཨ་ལེ་ལེ་ཝང་ཀོ་ད། ཨ་ངེ་སྐུ་ལ། ངེ་སྐུ་ལ་ཕིང་ཅོ། ཨོ་མ་ཅོ་གོ་ལ། ངེ་ཨོ་མ་ཅོ། ང་ལ་བེན་ཌི་ཡོང་གི། བེན་ཌི། ཡ་ག་དེ་ད་ད། བེན་ཌི་དེ། འདི་ལུག་དང་ལག་པ་དེ་ཚོ་ལ་མ་པེ་མ་ཤི་ད་མ་ཤི་ད་འདི་ག་འདྲའི་ཅིག་ད་མ་ཤི་ད། Thank you. So does she thank you. ད་དེ་རིང་ཟས་ལ་ནམ་རྒྱུན་སི་ཊོ་རི་མཐོང་མཐོང་ཡིན། ད་དེ་རིང་མེ་མང་དེ་ཡུ་ཊུབ་པར་སྐད་གྲགས་ཆེན་པོ་མེ་ཌམ་ཏ་ཡང་། བློ་བཟང་ལགས་ད་སྐད་གྲགས་ཆེན་པོ་མ་རེད་ཨ། འདི་རེད་ག་རེ། ཨིན་ཕུ་ལུ་སར། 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 ར་ཨ་ནི་ཁོ་ག་རེ་ཡུ་ཊུབ་པར་ག་འདི་དེ་རེད། ང་གེ་མར་རེད། ཨ་ངའི་ལྷག་པར་དུ་ཡོད་སྐད་གྲགས་ཆེན་པོ་རེད་ཁྱེད་རང་འཛམ་གླིང་ཨ་ཚ་གོ་ར། མ་ལེ། ཁ་ལག་ཟ་ཤི་ལ་ཉོ་ནང་གོ། ལའོ། བློ་བཟང་བློ་བཟང་། ཁྱེད་རང་ནང་ག་རུ་ཡིན། ཁ་ལག་ཟ་ལོ། སོག་སི་ག་རུ་ཡིན། འོ་ན་ཡ་འདི་ཆེ་ཨ་ཁ་ར། ཁྱེད་རང་ལས་པས། ཨ་རམ་ལུག་ཨ་རམ། ཨ་རམ་མ་རེད། ཨ་རམ་མ་རེད། ཁྱེད་རེད་དེ། ག་རེ། ཨ་འདི་ཞིམ་པོ་འདུག་འདི་ཞིམ་པོ་འདུག་པས། འདི་པོ་ཏི་སུ་ལ། འདི་ཁྱེད། ང་ལ་རེད། ཁོ་གི་ཡ་མི་གྲུ་པ་ལི་ར། གྲུ་པ་ལི་ར། ཁ་ལག་རྟག་པ་ན་ཁ་ད་ཏེས་ཁ་ཁ་རེད་ད། ད་དེ་རིང་ཅི་ཀེན་ནི་མི་ནི་ཁ་ལ་ཟ་བ། གོ་བིན་ད་ཅི་ཀེན་རེད་ས། གོ་བིན་ད། གོ་བིན་ད་ཅི་ཀེན་རེད་ས། གོ་བིན་ད་དེ་རེད་ད། ཨ་ནི་ཡ་གཞན་པ་ག་རེ་སུ་ཡ་ག་རེ་མ་སི་ལ་ཅི་ཀེན་འདུག་ཁྱེད་ཚོ་ལས་ཁོ་ལ་མང་པོ་ཟེར་ཡ་ཁོ་ལ། ཨ་མ་ཡ། མེག་སི་ཀོ་ཏོ། ཁྱེད་རང་མ་བསྡད། པོ་ཏོ་ཁྱེད་རང་ཤོག་ཡིན་ནའི་ཁོ་ཚེ་ཐིག་པོ་ཟེར་རེད། ཁ་ལ་ཡག་པོ་ཟེར། མ་རེད་ཁ་ཚེ་ཐིག་པོ་རེད། ཨོ། ཨ་ཙ་ལ། ཁ་ལ་ཧ་འོ་ཆི་མ་ནི་ཨ་ཁུ་ཟིང་ཡ་ཡ་སའོ་ཟོ་གི་དང་འོ་ན་ནི། ཧ་ཐོ་འདུག་ཁ་ལ་ཚ་བོ་དེ། ང་ང་ལས་ས་ལོ། ཙབ་ས་ཁ་ལ་ཡག་པོ་ཟ་ཐུབ་ད། ང་དེ་ཁ་ལ་ཡོད་ས་ཤོར་གི། ཁ་ལ་ཟ་གོ་ད། བེ་སི་ཊི་ཡིན་ཁ་ལ་ཟ། ང་དེ་ང་གཉིས་སུ། ཁ་ལ་ཡག་པོ་ཟ་ན་ཨ་ནི་ཁ་ལ་ཟ་རེད། མ་རེད། རོགས་པ་དེ་ཁ་ལ་འགྲོ་བས། ཨ་ནི། པུར་ཏོ་ང་གི་པ་གི་ག་ཅི། དེ་ག་སི་ལོ་རེད་ཅེ་ད། འདི་ག་ཅི། ག་སི་ཡ་འོང་དེ་ཁོ་དེ་ཅེ་ད་ཆུ་ཅེ་ད་ཁོ་རང་ལྷག་པ་ལྷག་པ་ང་གཉིས་པོ་མཉམ་དུ་གོ་འོང་དེ། ཡག་པོ་བྱུང་འདུག་ད། ཁ་ལ་ཡོད། ཞིམ་པོ་འདུག་ང་ཁྱོད་ལ་ཁ་ལག་ཞིམ་པོ་ཅི་མི་འདུག་ཉམ་ཆུང་འདུག་བཀའ་བཀྱོན་བཏང་གི་ཡ་ཡིན། ཡ་མོ་ནི་ད་ཁོ་ས་འདྲེས་ལེ་ད། ཨ་ལེས་ལགས། མ་རེད། ཁོ་ཚོ་འདི་ག་ཚོ་ཁ་ལག་རོ་མ་རོ་འདི་ག་མང་པོ་རྒྱག་མ་ས་ན་མང་པོ་འདུག་ག་རོ། ཁོ་ཚོ་ཟེར་ཨ། ཁ་ལག་རྒྱ་མི་ཁ་ལག་འགྲོ་ད་འདི་འགྲོ་ཡ། ང་ཁ་ལག་ཞོར་རླུང་ང་ང་རྒྱ་གར་ཁ་ལག་འགྲོ་གི་ཡ། རེད། གོ་བིན་ད་ན་རེ་ཤི་ཡ་ཁ་རེ། བི་ཌིའོ་བཟོས་ཤག་ང་དང་ཤུ་ང་རེ་འདུག་ཡ་ཁ་རེ། ཨ་མ། ང་ཤོད་ད་ཁོ་ཁ་ཟ་ཤོད་ད། མུ་ཏོ་ཤེ་མི་ད་ཀེམ་ད་ས་ད་ས་ད། ཡ་ཁོ་ཤོད་ལ། མིང་པུར་ཏོ་རེ། བསོད་ནམས་རེད་བསོད་ནམས། བསོད་ནམས་ལ་འདི་ཕེ་ར་ན། ང་རྗེས་ལ་མ་རེད་བས། ང་རེད། འོ་ནི། ང་དང་ཤོད་མ་ལ་ལིན་ད་མ་འོ་ཧོ། ངས་ལ་ཟ། མ་རེད་ལ་ངས་ལ་ཟ། ངས་མ་རེད་ལ། ཕུ་ལེན་པ། वो तो प्यार से है, प्यार से। प्यार से। प्यार से, प्यार से। ཁ་ལོ་ཨེ་ཟ་བ་ཁ་ཅི་ནི། ཁ་ཅི་ནི་མ་མི་ཨ་དེ་ཡོད། ཁ་ནི་ཨེ་འདྲ་ཟ་བ་ར་ཡིན། ཨ་ཙི་ལག་པ་ག་རེ་ཐེ་བ་དེ་ཁྱི་ལས་ར་མ་ཤེས། ཨ་ཚ་ཁ་ལོ་ཁ་ཅི་ཁ་ལོ་དེ་བུ། ཨ་ཏ་ཏ་ཏ། ཁ་ཅི། ག་རེ་གོ་ཨ་ལེ་ཨོབ་ཆི་ག་ཨོབ་ཆི་ད་བུ་ཏོ། ཨ་ལེ། ཨ་ཅེ་ཡུ་རུ་ཤ་ཤ་ཇོ། རེད། ད་དེ་ཅོ་ང་རྒྱབ་ལོགས་སྟོན་གོ་ར་འདི་སྟོན་ཡར་བསྟན་ཅིག་དེ། ད་ཁོ་ཚོ་སྟོན་ཡར་དེ། གཞན་པ་འདི་འདི་ན་མི་འདུག་ཨ་ཁ་ལག་རེད། འདི་སི་ཊལ་ཀེམ་ར་སི་ཊལ་ཅིག་ཡ་འདི་ཁ་རེ། ད་འདི་ཁ་ལོ་རེད། ང་ར་ནོར་མལ་གི་འདི་ཡོད། ཁ་ས་ཀེམ་ར་ཅོ་འདི་ན་ཡོད་མ་རེད་ད་ཡང་། འོ་འདི་ངས་རེ་རྐྱང་བྱེད་གོ་ར་ད། ཨ་ས་ལ་ས་ད་ཡོད་ཡོད་ལ་ས་ཨ་ཅང་གི་ར་ཡིན་ན་ཡང་ཨིན་ལ་ཡང་སྟེ་ཀོ་ལི་ཊི་འདི་སི་འདི་ཆུ་རུ་ཆེ་ཡ་ལ་ས། ད་གུ་ལབ་ཇ་མུན་འདི་ཧེན་མེཌ་རེད་ད། ཧེན་མེཌ་རེད་ད་ར་འདི་མོ་འདི་ཁར་ཚེ་ལ་རེ་བྷི་རེཌ་གི། ར་བྷི་རེཌ་གི་བཟོས་ཡོད་ད་མོ་ཡི། ད་འོ་ར་ད་བྷི་རེཌ་ཀ་ཤི་ད་ཟ་བ་ཟ་མ་མྱོང་ཉེ་མ་ཟ་ཡོད་ད་གར་ཟ་འོ་ར། ལ་ཤེ་བེལ་གཅིག་བཙོང་ཡོད་ད་གར་བཟོས་འོ་ར་བེ་སིན་གི་བཟོས་འོ་མ་རེད། འདི་གར་བཟོས་འོ་སུ་གཅིག་བཟོས་འོ་ར་འོ་ད་མོ་བྷི་རེཌ་གི་བཟོས་ས་བྷི་རེཌ་ཉན་པར་ད། འོ་ཡ། ཨ་མ་མ་ཤིང་བྷི་རེཌ་བཟོས་ཤོག་བྷི་རེཌ་གི་ཧ་འདྲ་བཟོས་ཉེ་མ་ཕི་བཟོས་ཤོག་བྷི་རེཌ་གི་ལེ་ལོ་དེ་རེ་སི་པི་བཟོས་འོ་རེ་སི་པི་མོ་ལ་ནི་ང་ལ་ལེ་མེ་སེ་ཇི་ལེ་དུ་ར་ཡ། མ་ནི་བྷི་རེཌ་གི་པེ་ཤིང་བཟོས་ཤོག་བྷི་རེཌ་གི་ད་ལེ་ལོ་རང་འོ་མ་རུ་ཏུ་ཀྱང་མ་འདི་འདི་གེ་འདི་འདི་ཅི་པོ་གེ་བེ་ཁ་ད་ཡོད་གེ་ཅི་གེ་ད། འདི་ལ་གེ་ད་ཁ་ད་ཡོད་གེ་ད། ཧེ་པྲ་བུ་ནཱཐ། ཧེ་པྲ་བུ་ནཱཐ་ག་ནི་གེ་གེ། ཨེ་ནི་ཅི་ཏོ་མི་འདུག་དེ། ཚེ་རིང་ལོ་བརྒྱ་གེ་ལ་ཡོད་ཤོག་འདི་ས་ཨ་ནི་ཅི། ཨ་ནི་ཨ་མ་ལ་ཀོང་གྲེ་ཅུ་ལེ་ཤན། ཡ་ཨ་མ་ལ་རེད། ཀོང་གྲེ་ཅུ་ལེ་ཤན་ཨ་ཚེ་རིང་ནི། ཨོ་འགྲོ་ལ་ཡ་ད། ཨ་མ་ལ་ཀོང་གྲེ་ཅུ་ལེ་ཤན། ནེག་སི་རེད་ད། ནེག་སི་ཨ་ཅག་ཏུ་ཧོ་ཧ། ནེག་སི་ཨ་ཅག་ཨ་ཕ་ལ་ཡོད་ལ། ནེག་སི་ལོ་ནི་ཇི། ནང་ས་བ་ཡ། ཚེ་རིང་ད། ནང་ས་བ་མ་རེད། ཁང་པ་མགྱོགས་པོ་རག་ཤོག་ཐུགས་རྗེ་གནང་། ད་ཁང་པ་མགྱོགས་པོ་རག་ཤོག་ཆུང་ཆུང་དུ་ཤིན། ཆུང་ཆུང་པས། ང་ཆུང་ཆུང་ཤི་ཡ་ཤོག་ད། ཆུང་ཆུང་རེད་པུ་ར་ཆུང་པོ་ག་གི་རེད་མོ། ཆུང་ཆུང་གི་རེད། ཁ་ཤས་ཡོད་ཆུང་ཆུང་། ཨ་མ། ཨ་ལེགས་ཏོ་གི་ན་འདི་ས་བ་ད་གོ་ལུ་མོ་ལུ། ཡ་ད་འདི་སི་འདི། འདི་བློ་བཟང་གི་ཌི་མན་ཌི་ད་འདི། བློ་བཟང་ཌི་མན་ཌི་ད། འདི་སི་འདི་བློ་བཟང་ཌི་མན་ཌི་ད་ལེ། ར་བློ་བཟང་། ནག་པོ་འགྲོ་མཐོང་འདུག་འགྲོ་ཤིང་། ཉི་མ་དེ་ཡིན་ཟེར། ཡག་པོ་མཐོང་འདུག་ཀ་ཤི་དེ། ཡག་པོ་ཆགས་དེ། ད་ལྟ་འོ་ལོ་ཡག་པོ་ཆགས་ལག་པོ་ད་ཡག་པོ་ད་ཆགས་ཡིན་པར། ཁ་ཤི་ནག་པོ་འགྲོ་མཐོང་ཐོན་ད། ཨ་ཅག་གི་ལན་དེ་ང་ལ་དགོངས་དག་མ་ཞུ་ར་མ་སང་། ཨ་ནི་དགོངས་དག་མེད། བློ་བཟང་ཁ་ཐུག་སྐད་ཆ་དྲིས་རེ་ཞིག་ང་ཏག་ཏག་རེ་ཞིག་ཅིག་བློ་བཟང་ཉུང་དྲགས་ཡིན་ན། ཅི་ནི་ཉུང་དྲགས་དེ། འདི་སུག་ཏིག་སུག་ཤི་ལང་པོ་སུག་ཏིག་ཡོད། སུག་ཏིག་དེ་ད། སུག་ཏིག་དེ་ཨ་སུག་ཏིག་ད་བློ་བཟང་རོ་འདི་བཏུང་ནི་ཧ་གོ་རུ་ནེག་སི་བཏུང་གོ་འདུག་བཏུང་མི་འདུག་བཏུང་གོ་ད་གཟུགས་པོ་ལ་ཡ། ཞིམ་པོ་ལ་ཏའི་མོ་ད་བཏུང་གོ་ད། སྤུ་གུ་སྐྱེ་ས་ནི་མི་འདུག་ཁྱེད་རང་། བཏུང་གོ་ད། ག་ཡི་མི་འདུག་ལས་དེ་ནས་ཡོང་མ་ཐུབ། གཟུགས་པོ་མགྱོགས་པོ་གསོ་ཡ་ལ་ལ། དེ་ཁ་ལས་རེད་ད་དེ་ལ་ཁ་ལས་རེད་ཨ་མ། ད་དེ་རིང་སྐྱིད་པོ་དཔེ་བྱུང་སོང་། ད་ལོག་འགྲོ་དུས་ཁ་ལག་དཔེ་ཞིམ་པོ་བཟོས་ཤག་ཊེ་སི་ཊི་ཊེ་སི་ཊི་རེད་ཤག་ཨ་ནི་སྐར་མ་4་འདུག་ཟེར། དེ་ཁ་ལག་ཤེབ་སྐོར་དང་ཁ་ལག་ཡོད་ཞིམ་པོ་བཟོས་ཤག་ཁ་ལག་ཊེ་སི་ཊི་ཊེ་སི་ཊི་རེད་ཤག་ད་གྲོད་ཁོག་དཔེ་རྒྱགས་སོང་ར། ད་ནང་སླེབས་ད་ཉལ་ཡིན་འདུག་གཉིད་ཁུག་ན་མ་ཤེས་པ་ད་ཀུ་ཅི་ད་ཁ་ལག་ད་ཟ་ཐུབ་མི་འདུག་ཁྱོད་ཁ་ལག་ཟ་ཐུབ་ས་རེད། ཧ་ཟ་ཐུབ་ས་རེད། ཨ་མ་ཧར་ས་ལ་གེ་ནི་མ་ལ་གེ། ཟ་ཐུབ་ས་རེད། ཧར་ས་ལ་ནང་ལ་ནི་ཁ་ལག་ཟ་ཐུབ་ས་རེད་ལེ། ཟ་ཐུབ་ས་རེད་ཟ་ཁུ་ཆི། ཧར་ས་ལ་ང་ཚོ་ཤི་ད་ཟ་ཐུབ་ས་མ་འགྲོ་ཕེབས་རྒྱང་ཤི། ཁྱོད་ཟ་ཐུབ་ས་རེད། ད་ལམ་ཆ་ག་ནས་བབས་ཡོད་རང་ཚོ། དེ་འདི་མི་འདུག་ག་ལ་བཱས་མི་འདུག་དེ་རིང་བཱས་རེད། གྷི་རེབ་ཡིན་གྱི་རེད་ས། ཁ་སང་ནས་སྤྱི་བཏང་ནས་དེ་ལ་ཉི་མ་གསུམ་ཞིག་འགྲོ་ཡི་ས་རེད་བཱས། མེད་སར་ཡོད་འོ་དེ། ཏང་དུ་འགྲོ་ད་གུ་ལུ། ཤོད་ད་ད་ཁ་ཐུག་ཕི་ལན་འགྲོ་ཧོ་ན། ག་ཡེ་མ་རེད་ཕི་ལན་འགྲོ་དང་ཡོད། ད་འགྲོ་དེ་ཡོད་ཧ་ནི། ད་གིན་ང་ཚོ་ཏིས་གོམ་པ་རྒྱག་ཡིན་པ། འགག་ཕོན་དོ་འགག་དེ་ལ་བུས་མི་འདུག་གོམ་པ་རྒྱག་ཆ་ག་ལེན་པ་ཏག་ཏག་ཏིས་ཀོ་ཀེ་ཤི་ད། གོམ་པ་རྒྱག་ཏིས་ཆ་ག་ལེན་པ་ཏག་ཏག་བཱས་རག་ས་ད་ད་འོ་རོ་ད་བཱས་ཕབ། འདི་ནི་ཕར་འགྲོ། ད་འགྲོ་དུས་འགག་ལ། གོམ་པ་རྒྱག་ནས་བཱས་དཀོན་པོ་འདུག་ཕོན་དོ་ནས། སར་ཇི་ལ་འགྲོ་ཡ་ལ། འོ་འདི་གི། གོམ་པ་རྒྱག་འགྲོ་དུས། ད་ནག་ཁུང་ཆགས་ཤག་ཨ་ཡ། དེ་རིང་ལྷོད་ལྷོད་བྱས་བསྡད་ཡིན་པ་རོགས་པ་ནང་། དེ་ཁ་ལག་ཟ་ཚང་མ། ད་ནང་སླེབས་པ་ད་ར་ཉལ་བསྡད་ཡ་ཡིན། མ་གཞི་ལས་ཀ་མེད། འོ་འདི་རེད་ད་འགྲོ་དུས། གོ་ལ། འདི་ལ་ད་རེད་ཉལ་དགོས་ཡོད། ཡིན་ནའི་ཁོང་ཚོ་བཱས་འགྲོ་གི་ལ་ས་བཱས་འགྲོ་གི་ལ་མ་ཟེར་བ་ལ། ཤོ། ཅུང་ཤོ། ནས་འགྲོ་ཆོག་མ་རེད་ས་མགྱོགས་པོ་འགྲོ་ས་ད། ཨ་རེ། གུ་གུ་ད་མགྱོགས་པོ་མི་འགྲོ་རེད། ག་རེ་ཡོད་འགྲོ་ད་མི་འགྲོ་རེད་དོ། བཱས་ཆུང་བ་རེད། དཀོན་པོ་འདུག་བཱས། བཱས་མི་འདུག་བ་ལ། བཱས་འདུག་སང་ཁ་སང་ལ། སང་ཧེ་བཱས་འདུག་ར། བཱས་ཡག་པོ་ཞིག་འདུག་དེ་བཱས་དཀོན་པོ་འདུག་ཉི་མ་གཉིས་གསུམ་ཞིག་འགྲོ་ས་ད་མི་འདི་ལ་ས་ནི། ཉི་མ་གསུམ་ཞིག་འགྲོ་བཱས་མི་འདུག་ལ་ས། མི་འདི་ཚོ་སྙིང་རྗེ་ཕ་གི་ལ་བཱས་སྒུག་ནས་ཡོད་བསྡད་འདུག་ད། མི་གཅིག་ལ་ག་ལ་ཟེར་ཡ་ཉི་མ་གསུམ་དེ་ལ་བཱས་མི་འདུག་ད་ལ་ས། སར་ཇི་དེ་ལ། ཨ་ལེ་ལ་ས་མི་ཚང་མ། བྲོས་བྱོས་ང་ཚོ། སུ་ལས་ར་ད་གི་ཧ་གོ་ར། སེ་ཤིན། དེ་རིང་ནི་གོམ་པ་རྒྱག་འགྲོ་ཡིན་པ་ཕ་གི་ལ། ཏག་ཏག་བཱས་ཏག་ཏག་ལས་བཱས་ཡ། བཱས་ལ་ཞོན་ར་ས་ཚུད་ཡོང་དུ་བཱས་སྒུག་བསྡད་པ། སྐར་མ་20་ལྷག་བཱས་སྒུག་ཡིན། ངས་གོམ་པ་རྒྱག་འགྲོ་ལས་གོ་ལ། ཨ་མ་འདོད་པ་ཆེ་ལ་ས། ད་ལས་རོ་ལས་རོ་སེམས་མ་ཇོ་སེམས་པ་ཡིན་ཡིན་བཞིན་ད་ལྷག་སོང་། སྐར་མ་20་ལ་ནི་བཱས་སླེབས་སོང་ཡ། ད་གོམ་པ་རྒྱག་འདི་འགྲོ་ཡར་ཕེབས་པ་དང་། བཱས་མི་འདུག་དེ་ལ། གང་ཞིག་གང་ཞིག་ལ། 45་བཱས་ཡོད་རེད། སར་ཇི་འགྲོ་ངེས། མི་འདུག་དེ་རིང་བཱས་ཆེ། མི་ཚང་མ་ད་རྒྱལ་པོ་མཐོང་དང་། གོམ་པ་ཡང་འགྲོ་ཡང་ཡང་ཞིག་བཱས་དཀོན་པོ་འདུག་ད་འགྲོ་འདོད་ཡོད། རིགས་སྐྱིད་པོ་དཔེ་འདུག་ས། སྐྱིད་པོ་དཔེ་བྱུང་སོང་། ད་རིང་ཞོགས་པ་ར་གྲང་མོ་མི་འདུག་ད། དགུན་ཟླ་གྲང་མོ་འདུག་ཧ་གོ་མེད་པ་རེད། ག་ཡིན་ཧ་གོ་མེད་ན་དགོང་དག་ཏིས་གྲང་ཡ་ར་ཡ། ཨ་མ་གྲང་གི་འདུག་གས། ང་གྲང་མོ་མི་འདུག་མཐུག་པོ་གོན་དང་། ངས་མཐོང་ས་མི་མང་ཆེ་བས་གོམ་པ་རྒྱག་གི་ཡོད། མི་ནི་གོམ་པ་རྒྱག་འགྲོ་གི་འདུག་ད་ཡང་བཱས་མི་འདུག་དེ། ཨེག་སར་སའིཛ་བྱེད་དགོས། ཨེག་སར་སའིཛ། རེད། ཨེག་སར་སའིཛ། གཟུགས་པོ་ལ་ཡག་པོ། དངོས་གནས་ང་ཚོ་འདི་ཊེན་སླེབས་ས་རེད་ད། དངོས་གནས་ཨ་མ་16་མི་ནིཊ་ལ་སླེབས་དགོས་ར་དངོས་གནས། ད་ཊེན་ཤོར་ས་འདི་ནེག་སི་ཊི་ག་དུས་ནང་མ་ཟེར་ར། འོ་འདྲ་ད་ནང་པ་དུ་ཁབ་ཏུ་འགྲོ་ཡ་ཊེན་ནང་སྐར་མ་35་ཙམ་འགྲོ་ཡོད་ཀྱི་རེད་ཕོན་དོ་ལས། 35་ནས་ངན་ཙང་ཇི་རེད་དེ་འདྲ་འགྲོ་ད། འོ་ལ། ཞེ་ད་འགྲོ་མ་རེད་ནང་ཁབ་ཏུ་འགྲོ་བཱས་ཊེན། འོ་འདི། 35་འདི་མ་རེད། ག་ཚོད་ཤག 15་རེད་15། ཁ་ལག་15་རེད་ཟེར། 15་རེད། Je sais pas, c'est la caméra là. On va me filmer, hein. ཝེ། ཨ་མ་35་རེད་ཁ་ལག་15་ད་ཡོང་སྲིད་མ་རེད། 35་མ་རེད། 25་ལ་ཐུག་ཨོ་ཁེ། 35་ལ་ཐུག་པར། ཨོ་ཁེ། ངའི་ཚེ་ང་ལ་ས། ངས་སྟོན་པ་ལ་ཧ་གོ་ར་ཧ་ཚོ་འགྲོ་ར། ཞུ་འདོག་ལྟ་ར། ངའི་བར་གོམ་པ་རྒྱན་འགྲོ་ཐོག་ནས་འདི་བས་གཅིག་བས་དེ་རེད། ཨ་ད། ངའི་བར་ལོ། བས་གཅིག་འདུག་ནི། ཡ་ཡ། ཡ་ད་ང་ཚོ་སྐར་མ་ད་ལྟ་བས་ཀ་ཊེན་སྐར་མ་ཧ་ཚོ་སྒུག་འདུག་ཊེན། 19h28 སླེབས་འདུག་ཡིན་འདུག་ད་ད་ལྟ་སྐར་མ་19h16རེད་འདུག་ར། ཨ་ནི་སྐར་མ་12སྒུག་འདུག་སྐར་མ་12སྒུག་འདུག་སྐར་མ་25ནང་སླེབས་འདུག་ད་ཡིན་པ་ང་ཚོ་སྐར་མ་25ནང་སླེབས་འདུག་སེམས་མ་ཞེན་ར་ང་ཚོ་ནང་ལ། ཡ་ཡ་ད་ང་ཚོ་ཊེན་དུས་ཚོད་ཡིན་དེ་དེ་ཕེ་དེ་རུ་གེ། ཡག་ད་ར། ཕ་ཆུ་དེ་ད་ཕ་ཆུ་དེ་ད། ཕ་ཆུ་དེ་ད། གཞན་དངོས་གནས་མེ་ཁོ་ཇི་ལ་མོལ་ཅིག་ཡོད་ད། པོང་ཏོ་ལ་ཨ་མ་མོལ་ར། མོལ་མ་རེད་འདི་བཙུགས་ཤག་ལ་སོ། ཕོ་འདོ་ས་འདི་བཙུགས་ཤག་ལ་སོ་ཕོ་བཙུགས་མ་ཟེར་འདུག་མེ་ལ་འགྲོ་བཙུགས་ཤག་ལ་སོ་ནོ་འདི་ལ། ཅིག་ན་འགྲོ་གོ་སུམ་སུམ་ཕོ་ཁྲི་ཀན་ཕོམ་ན་མེད། ཡ་ཡ།